གལ་ཏེ་ཁ་བྱང་རང་བརྗོད་མང་སོང་ན། ཡང་ན་འཇའ་བརྗོད་པ་མི་གཙང་ན། ད་གཞན་ཟིག་བལྟས་ན་འཇའ་ད་སུན་སྣང་སྐྱེ་ནི་རེད། ཁ་བྱང་དེ་དག་ཅིག་བལྟས་ན་གི་ད་འོ་ད་ལྟ་འདོད་སྐྱེ་ནི་མ་རེད། དེའི་འཕྲོ་འཇའ་ད་ཐོལ་བྱང་ཟེར་ལ་ཅིག་ཡོད་ནི་ར། ཅི་དུས་དེབ་ལ་དེ་དཔེ་ཆ་ལ་དེ་ཐོལ་བྱང་ཟེར་གོ་ནོ་ཆི་ཟིག་ཟེར་ན། དཔེ་ཆ་གི་གོང་དུ་ན་རྩོམ་ཡིག་གི་ཁ་བྱང་ཟིག་འཇོག་ས་ཟིག་ཡོད་ནི་རེད། དེ་འཕྲོ་བསྟན་བཅོས་ཀྱི་མཚན་འཇོག་ས་ཟིག་ཡོད་ནི་རེད། དེ་དག་གོ་དེ་ཤོག་ངོས་ཡ་དང་ཆ་གཉིས་ཀྱི་ལ་ཀ་ནི་ད་དཔེ་བཞག་ཡ་གི་ལ་ཀ་ནི་བསྟན་བཅོས་ཀྱི་མཚན་ཡང་ན་ཆ་གི་ལ་ཀ་ནི་རྩོམ་དེ་གི་མཚན་བྱང་རེད། དེའི་ནང་ལ་ཆུད་ནི་མ་རེད། དཔྱད་རྩོམ་གྱི་ཁ་བྱང་རང་བརྗོད་མང་སོང་ན། དེའི་ཐོག་ཆུད་ནི་མ་རེད། ད་གཞི་ནས་དཔེ་ཆ་ལ་ད་དཔེ་སྐྲུན་བྱས་ན་ད་ནང་ཆུད་ནི་མ་རེད། དེ་ན་ད་ཆི་ཟེར་ན། དེའི་མི་ཚད་ཀྱི་སྟབས་བདེ་ཡང་མ་རེད། དེ་ན་ཁ་བྱང་ནི་སྤྱིར་བཏང་དུ་ཚེག་བར་20་ལས་བརྒལ་མི་ཉན་གི། འདི་ཐག་ཆོད་ནི་རེད། ཚེག་བར་20་ཡན་ཆད་ལ་བརྒལ་ཆོག་གི་མ་རེད། དེ་མ་གཏོགས་ད་ཁ་ཁར་ཟིག་གི་དཔྱད་རྩོམ་གི་ཁ་བྱང་དེ་རང་ནས་ད་ཞིག་ཐིག་ཕྲེང་ཆ་རེ་བཟོ་ནི་དེ་མོ་ལ་འོག་དེ་ཆོག་གི་མ་རེད། ཚེག་བར་20་ཅིག་ཡོད་ཆོག་གི་མ་རེད། གལ་ཏེ་ཚེག་བར་ཉུང་ན་དོན་སྟོན་མི་ནུས་གི་འདོད་ན། ཅིག་ཁ་བྱང་དེ་ལ་ཡང་ཁ་བྱང་ཟུར་པ་ཟིག་བསྣན་ན་ཆོག་ནི་རེད། ཁ་བྱང་དེ་ལ་ཁ་བྱང་ཟུར་པ་ཟིག་བསྣན་ན་ཆོག་ནི་རེད། ཁ་བྱང་གཉིས་ཡོད་ནི་ད་དོན་ཅི་ར་ཟེར་ར། ཁ་བྱང་གཙོ་བོ་ཟིག་ལ་ཁ་བྱང་ཟུར་པ་ཟིག་ཡོད་ནི་རེད། ད་ཡང་ན་དེ་དགོས་ནི་རེད། དེ་འཕྲོ་ཟུར་པ་ཡང་ཡོད། ཟུར་པ་ཟེར་གོ་ནོ་གོ་དོན་གཉིས་ཡོད་གི། གཅིག་ཆི་ཟིག་ཟེར་ན་སློབ་གསོ་གི་འཕེལ་རྒྱས་དང་བསྟུན་ཏེ་དང་གཞན་གྱིས་མ་རྙེད་པའི་གནད་དོན་རྙེད་པ། གཞན་གྱིས་ཟློ་མ་མྱོང་བའི་ཉམས་མྱོང་སྤྱི་སྡོམ་བྱེད་པ་སྟེ། གང་ནུས་ཅི་ལྕོགས་ཀྱིས་གཞན་མེད་རང་ཡོད། གཞན་ཡོད་རང་གསར་བྱེད་དགོས། ཡང་གཅིག་ཆི་ཟིག་ཟེར་ན་སྔར་ཡོད་ལས་བརྒལ་ཏེ་གནད་དོན་གསར་བ་འདོན་པའམ་ཡང་ན་ལྟ་ཕྱོགས་གསར་བ་འདེམས་པའམ་ཡང་ན་བརྗོད་དོན་གསར་བ་གཏན་འཁེལ་བྱེད་དགོས། དེ་ནི་ཅན་གྱི་ཁ་བྱང་ཟིག་ན་ལ་གསར་བ་ཡོང་དགོས། གཞན་གྱི་དུས་རྒྱུན་དུ་བཏགས་བཞག་ཁ་བྱང་དེ་ཡང་ལ་ཡང་གི་འདོགས་གི་བསྡད་ན་དེ་སྤྲོ་བ་སྐྱེ་ཐུབ་ནི་མ་རེད། བཞི་བ་བྱེ་བྲག་ཡོང་དགོས། ཁ་བྱང་ན་བྱེ་བྲག་ཡོང་དགོས། སྤྱི་ཟིག་ལ་སྤྱི་ཟིག་བྱེད་ཉན་ནི་མ་རེད། ད་དཔྱད་རྩོམ་གྱི་ཁ་བྱང་ནི་སྤྱིར་བཏང་དུ་ཆེ་དྲགས་ན་མི་ཉན་གི་ཟེར་ད་ཅི་སྔ་ན་བཤད་ནི་རེད། ཁ་བྱང་ཆེ་ན་གནད་དོན་གཙོ་བོ་འབུར་དུ་བཏོད་དེ་དཔྱད་བརྗོད་བྱེད་མི་ནུས་ནི་མི་ཚད་གི། བྲིས་པའི་དཔྱད་རྩོམ་གཏིང་མི་ཟབ་ཅིང་དོན་གྱི་དཔེ་དེ་ཟབ་ཚད་དང་ཡངས་ཚད་ངེས་ཅན་ཟིག་མེད་གི། ཡང་ཁ་ཁར་ཟིག་གི་དཔེར་བཞག་ན་དཔྱད་རྩོམ་གྱི་ནང་དོན་ནི་རྗེ་བཙུན་མི་ལ་རས་པ་གི་མགུར་མ་གི་ཚིག་སྦྱོར་གྱི་སྐོར་ལ་བཤད་པ་ཡིན་འཇོག་རྒྱུ་ན་ལ། ཁིར་གི་ཁ་བྱང་འབྲི་ཐག་ཚོ་རྗེ་བཙུན་མི་ལ་རས་པའི་མགུར་མ་ལ་བཤད་པ་ཟེར་གྱི་རེད། ད་འདི་ཡིན་ནི་མ་རེད། ད་འདི་ཡིན་པ་ཁྱེད་དེའི་ནང་གི་ཚིག་སྦྱོར་ལ་བཤད་པ་གཏོང་དགོས་ན་ཁྱེད་ཐད་ཀར་དུ་རྗེ་བཙུན་མི་ལ་རས་པ་མགུར་མ་ལ་བཤད་པ་ཟེར་ན་འགྲིག་ནི་མ་རེད། ཁོ་བྱེ་བྲག་ནི་མ་རེད། ཁྱེད་ཆི་ཟིག་བཤད་དགོས། དེ་དག་གི་བཤད་དགོས། ཁོ་ཟེར་ན། རྗེ་མི་ལ་གི་རྣམ་ཐར་གི་སྒྲིག་གཞི་ཟིག་ལ་བཤད་པ་གཏོང་དགོས་ཟེར་ན་ཁ་ཁིར་གི་སྒྲིག་གཞི་ལ་བཤད་པ་གཏོང་བ་ཟེར་གྱི་མ་རེད། རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ལ་བཤད་པ་ཟེར་གྱི་རེད། དེ་འགྲིག་ནི་མ་རེད། བྱེ་བྲག་ཡོང་དགོས། ཁྱེད་ཆི་ཟིག་ལ་བཤད་པ་གཏོང་དགོས་དེ་དག་དོན་དག་དེ་ས་ར་ག་ཡོད་དགོས་ནི་རེད། མདོར་ན། དཔྱད་རྩོམ་གྱི་ཁ་བྱང་ནི་རྩོམ་ཡིག་གི་ཉིང་བཅུད་གཅིག་བསྡུས་ཀྱི་སྒོ་ནས་མཚོན་པ་ཡིན་ནོ་ཅན་གྱི་དཔྱད་རྩོམ་འབྲི་བའི་སྔོན་ལ་ཡང་ཡང་ཞིབ་ཏུ་འཇུ་ད་བརྟག་དཔྱད་ཡོད་དགོས། དཔྱད་རྩོམ་གྱི་ཁ་བྱང་འདོགས་ད་ཚོ་ཆུང་བ་ནས་འགོ་འཛུགས་དགོས་ཤིང་། ཆེས་ཡང་དག་ཅིང་ཆེས་བརྗོད་པ་གཙང་བའི་ཚིག་སྦྱོར་ལ་བརྟེན་ནས་རང་གི་ལྟ་བ་གསར་བ་བརྗོད་པ་དང་རང་གི་ཉམས་མྱོང་གསར་བ་སྤྱི་སྡོམ་བྱེད་ཅི་ཐུབ་བྱེད་དགོས་གི། དེ་ནི་ཅན་གི་ད། དཔྱད་རྩོམ་གི་ཁ་བྱང་འདོགས་རྒྱུ་འདི་ལ་འཇུ་ད། བསམ་བློ་མང་གཏོང་རྒྱུ་ནི་རེད། ད་རང་ཁིར་གི་རང་ང་ཁ་བྱང་ཟེར་ན་ཉན་ནི་རེད་ཟེར་ན་དེ་ཉན་ནི་མ་རེད། དེ་དག་གི་གཅིག་ནི་འཇུ་ད་གསར་བ་ཡིན་པ་བྱེ་བྲག་ཡིན་པ། འདི་ཕུད་ཆེ་བ་ལ་སོགས་པ་འདི་མོ་གི་འཇུ་ད་རེ་བ་མང་ང་ཟིག་ནི་རེད། དེ་འཕྲོ་ད། ད་ཚང་མ་གི་ཕལ་ཆེར་འདི་མོ་རིག་ཡོད་ཀྱི་རེད། རིག་གཞུང་དཔྱད་རྩོམ་བྲིས་ན་གནད་བསྡུས་ཟེར་ནི་ཟིག་ལ་གནད་ཚིག་ཟེར་ནི་ཟིག་འདི་ཨ་ཆོ་རིག་གཞུང་དུས་དེབ་ལ་དེའི་སྟེང་ནས་ཡོད་ནི་རེད། དཔྱད་རྩོམ་ཧི་དགོས་ན་ངེས་པར་དུ་ཐོག་མར་ཁ་བྱང་དགོས་ནི་རེད། དེ་ནས་རྩོམ་པ་པོ་གི་མྱིང་དགོས་ནི་རེད། དེ་ནས་ཡོང་ན་ཆི་ཟིག་དགོས་ནི་རེད་ཟེར་ན་གནད་བསྡུས་དགོས་ནི་རེད། དེ་ནས་ཡོང་ན་གནད་ཚིག་དགོས་ནི་རེད། འདི་གཉིས་ཀ་མེད་བཏང་ན་ལ་ད་དཔྱད་རྩོམ་ཆ་ཚང་བ་ཟིག་ཡིན་ནི་མ་རེད། དེ་ན། གནད་བསྡུས་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། དེང་རབས་རིག་གཞུང་དཔྱད་རྩོམ་གྱི་གྲུབ་ཆ་གལ་ཆེན་ཟིག་རེད། ད་སྔོན་ཆད་བོད་ཀྱི་དཔྱད་རྩོམ་ལ་གནད་བསྡུས་གནད་ཚིག་ཡོད་གི་ཟེར་ན་ད་མེད་གི། ཁ་སང་དེ་རིང་ད་འཇིག་རྟེན་སྤྱི་གི་འགྲོ་ལུགས་ད་འཛམ་བུ་གླིང་གི་འགྲོ་ལུགས་ན་ཁི་གི་ངེས་པར་དུ་འཇུ་ད་གནད་བསྡུས་དང་གནད་ཚིག་འདི་གཉིས་ངེས་པར་དུ་དགོས་ནི་རེད། འདི་མེད་ན་ད་དུས་དེབ་ཟིག་སྟེང་ང་ཧི་དགོས་ན་ལ་ད་ཧི་ཐུབ་ནི་མ་རེད། དེ་ནི་ཅན་གི། དེང་རབས་ཀྱི་རིག་གཞུང་དཔྱད་རྩོམ་གྱི་འཇུ་ད་གྲུབ་ཆ་གལ་ཆེན་ཟིག་རེད། ཡིན་ན་ཡང་སྤུས་ཀ་མཐོ་བའི་གནད་བསྡུས་ནི་ད་ལྟའི་བར་དུ་འཇུ་ད་ངོ་མ་མཐོང་དཀོན་གི། འདི་ད་ངོ་མ་གནད་བསྡུས་བྲིས་ནོ་ཧྲ་ག་ཟེར་འདི་མོ་འཇུ་ད་ཆོ་བོད་གི་ནང་ནས་ངོ་མ་བཤད་ཟེར་ན་མཐོང་དཀོན་ནི་དེ་མོ་རེད། འོ་ད། གནད་བསྡུས་ནི་དེང་རབས་རིག་གཞུང་དཔྱད་རྩོམ་གྱི་གྲུབ་ཆ་གལ་ཆེན་ཟིག་རེད། ཡིན་ན་ཡང་སྤུས་ཀ་མཐོ་བའི་གནད་བསྡུས་ད་ལྟའི་བར་དུ་ངོ་མ་བཤད་ན་བོད་ཡིག་སྟེང་ནས་ད་མཐོང་རྒྱུ་ཧ་ཅང་དཀའ་གི། རྩོམ་པ་པོ་མང་ཆེ་བ་གིས་གནད་བསྡུས་ཀྱི་རྩོམ་འབྲི་གི་ཆུ་ཚད་ཁོང་དུ་ཆུད་མེད་གི། གནད་བསྡུས་ཀྱི་རྩོམ་འབྲི་ཁོང་དུ་ཆུད་པ་ནི་དཔྱད་རྩོམ་ལེགས་པོ་ཞིག་འབྲི་བའི་གཞི་རྩ་གི་ནུས་པ་རེད། ད་དཔྱད་རྩོམ་ཟིག་དཔེ་བཞག་ན་དུས་དེབ་ཅིག་གི་སྟེང་ང་ཕུད་དགོས་རྒྱུ་ན་ཐོག་མར་གནད་བསྡུས་ཡ་གཅིག་ལྟ་རྒྱུ་རེད། གནད་བསྡུས་ཡ་དེ་ལས་འོ་ད་འདི་ནང་དོན་མེད་གི་འདོད་ན་ད་ལྟ་རྒྱུ་མ་རེད། ད་དེ་ལས་བ་ནི་མ་རེད། ད་དུས་དེབ་ཁང་ཟིག་ག་མཚོན་རྒྱུ་ན་དཔྱད་རྩོམ་ཟིག་ནི་བ་གི་རྫོགས་མེད་པ་ཁུར་རང་གི་འདུག་ནི། གཅིག་གི་རྫ་གཅིག་དེ་མི་ཚད་གི་རིང་ལ་རིང་ནི་ཁ་ཁུག་ཏུ་བ་གི་རིང་རྒྱུ་མང་འདུག་ནི། ཁ་ཁུག་ཏུ་གནད་བསྡུས་བྲིས་ནི་རང་མ་རེད། དེ་སོང་ད་ལྟ་ནི་མ་རེད། དེ་ཅན་གི་གནད་བསྡུས་འབྲི་རྒྱུ་ལ་ཧ་ཅང་གལ་ཆེན་རེད། ད་གནད་བསྡུས་གི་མྱིང་ང་དེ་ལས་འདི་མོ་མིང་གི་རྣམ་གྲངས་ཧ་ཅང་མང་གི། དུས་དེབ་རྩོམ་སྒྲིག་ཁང་མང་ང་ཟིག་གི་ནང་ནས་གཅིག་ནི་མ་རེད། དཔེ་བཞག་ན། ཀྲུང་གོའི་བོད་རིག་པ་ཟེར་གྱི་འདྲ་འདྲ། དེ་འཕྲོ་བོད་ལྗོངས་སློབ་གྲྭ་ཆེན་མོ་གི་རིག་གཞུང་དུས་དེབ་ཟེར་གྱི་འདྲ་འདྲ། ད་བོད་ལྗོངས་ཞིབ་འཇུག་ཟེར་གྱི་འདྲ་འདྲ། མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོ་གི་རིག་གཞུང་དུས་དེབ་ཟེར་གྱི་འདྲ་འདྲ། དེ་འཕྲོ་མཚོ་སྔོན་མི་རིགས་སློབ་ཆེན་གི་རིག་གཞུང་དུས་དེབ་ཟེར་གྱི་འདྲ་འདྲ། ཚང་མ་ནང་ནས་ད་ང་གཅིག་གྱུར་བྱུང་མེད་གི། གཅིག་གྱུར་བྱུང་མེད་གི་ར། ད་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོ་གི་རིག་གཞུང་དུས་དེབ་ད་སོང་ན་གནད་བསྡུས་དང་གནད་ཚིག་ཟེར་གི་འདུག་ད་ང་ཆོ་གཅིག་གྱུར་བྱུང་མེད། འོན་ཀྱང་གཞན་པ་གཅིག་གྱུར་བྱུང་དུ་ད་དཀའ་ནི་རེད། ད་ཕལ་ཆེར་གི་དེ་ཟིག་གི། ཡང་ཁ་ཁར་ཟིག་གི་ཅི་ཟིག་ནང་དོན་གཙོ་བསྡུས་ཟིག་གི། ད་སྔོན་ཆད་ང་ཆོ་ནང་དོན་གཙོ་བསྡུས་ཟིག་ནི་རེད། ཡང་ཁ་ཁར་ཟིག་གི་ནང་དོན་གནད་བསྡུས་ཟིག་གི། ཁ་ཁར་ཟིག་གི་གཙོ་བསྡུས་ཟིག་གི། ཁ་ཁར་ཟིག་གི་གནད་བསྡུས་ཟིག་གི། ད་དེ་མི་གཅིག་གི། ད་དེ་མི་གཅིག་རུང་ལ་སྐྱོན་མེད་གི། ཐ་སྙད་ཟིག་གི་དོན་དག་རེད། ཁི་གི་གཙོ་བོ་ཆི་ཟིག་རེད་ཟེར་ན་གནད་བསྡུས་འབྲི་རྒྱུ་འདི་གཙོ་བོ་རེད། འདི་གི་དཔྱད་རྩོམ་གྱི་ནང་དོན་མདོར་འབྲི་བ་དམིགས་ཡུལ་ཡིན་ཞིང་། དཔྱད་གཏམ་མི་བརྗོད་ཅིང་། འདིའི་ནང་ད་ཆི་ཟིག་རེད་ཟེར་ན་དཔྱད་གཏམ་བརྗོད་ཆོག་གི་མ་རེད། དཔྱད་རྩོམ་འབྲི་རིགས་ད་ཚོ་ནང་ནས་དཔྱད་གཏམ་བརྗོད་དགོས་པ་ཟེར། གནད་བསྡུས་ནང་ནས་དཔྱད་གཏམ་བརྗོད་ཆོག་གི་མ་རེད། ཁ་གསབ་ཀྱི་འགྲེལ་བཤད་རྒྱག་ཆོག་གི་མ་རེད། ཁ་གསབ་ཀྱི་འགྲེལ་བཤད་རྒྱག་ཆོག་གི་མ་རེད། ད་ཅི་ཟེར་དགོས་ཟེར་ན་གནད་དུ་འཁེལ་བ་དང་ཉུང་ཞིང་བསྡུས་པའི་དཔྱད་རྩོམ་གྱི་ནང་དོན་མཚོན་པའི་དེ་མོ་གི་འཇུ་ད་རྩོམ་ཐུང་ངུ་ཟིག་ནི་ད་ཁི་གེ། གནད་བསྡུས་ཀྱིས་ཀློག་པ་པོ་ལ་འཇུ་ད་དཔྱད་རྩོམ་བསྐྱར་འཚོལ་བྱ་བར་རམ་འདེགས་བྱེད་ཐུབ་དགོས་གི། ཆེས་ཐུང་བའི་དུས་ཚོད་ནང་དུ་ཀློག་པ་པོ་གི་ཆ་འཕྲིན་ཁོང་དུ་ཆུད་དགོས། ད་ཆི་ཟིག་ཟེར་ན་གནད་བསྡུས་ཐུང་ཐུང་ཟིག་མ་གཏོགས་ཡོད་ནི་མ་རེད། དུས་ཚོད་ཐུང་ཐུང་ཟིག་གི་ནང་དུ་ལས་རྩོམ་འདི་གི་ནང་གི་ཆ་འཕྲིན་ཆི་ཟིག་ཡོད་གི་ད་དེ་ཤེས་ཐུབ་དགོས་ནི་རེད། དེ་འཕྲོ་འཇུ་ད་ཞིབ་འཇུག་གི་བྱ་བ་དང་རྩོམ་ཡིག་གི་ནང་དོན་གཙོ་བོ་དང་དཔྱད་འབྲས་རྒྱུས་ལོན་བྱེད་པ་ལ་བརྟེན་ཏེ་དང་རྩོམ་ཡིག་ཧྲིལ་བོ་ཞིག་ཧྲིལ་བོ་ཞིབ་ཀློག་བྱ་དགོས་མིན་ཡང་ཐག་གིས་གཅོད་ནི་རེད། གནད་བསྡུས་ཡ་གཅིག་དེ་དང་ད་འོ་དཔྱད་རྩོམ་འདི་ཁའི་ཁ་ཚང་ང་ཀློག་དགོས་བ་མི་དགོས། ལྟ་དགོས་བ་མི་དགོས་ཐོག་ཏུ། གནད་བསྡུས་གིས་ད་ཐག་གཅོད་ཐུབ་ནི་རེད། གནད་བསྡུས་ནི་རྩོམ་ཡིག་གི་ལྟ་བ་གི་ཉིང་བསྡུས་ནོ་ཅན་གི་དེའི་གཙོ་གནད་ནི་དཔྱད་འབྲས་རེད། དཔྱད་པ་བཏང་ནོ་གི་འབྲས་བུ་རེད། དཔྱད་པ་བཏང་ནོ་གི་འབྲས་བུ་རེད། ན་གནད་བསྡུས་ཀྱི་ནང་དོན་ལ་དཔྱད་རྩོམ་དང་ཚད་འདྲ་བའི་ཆ་འཕྲིན་གཙོ་བོ་འདུ་དགོས་ནོ་ཅན་གི་རྩོམ་ཡིག་ཧྲིལ་བོ་མ་བཀླགས་ན་ལ་ཆ་འཕྲིན་གཙོ་བོ་འཇུ་ད་ཐོབ་ཐུབ་གི། ད་ཅི་དཔྱད་རྩོམ་ཧྲིལ་བོ་མ་བལྟས་ན་ལ་ཅི་གནད་བསྡུས་ཡ་གཅིག་བལྟས་ན་ད་འོ་རྩོམ་ཡིག་འདི་ནང་ནས་འདི་ཐག་གིས་བཅད་བཞག་ག་ཟེར་ནོ། དེ་དག་དེ་ངེས་པར་དུ་ཤེས་ཐུབ་དགོས་ནི་རེད། དེ་ནི་ཅན་གི་གནད་བསྡུས་འདི་ངེས་པར་དུ་དགོས། ན་ཅི་ཕྱིར་ནས་གནད་བསྡུས་འབྲི་དགོས་ཟེར་ན། ཆི་ཟིག་ག་གནད་བསྡུས་འབྲི་དགོས་ནི་རེད། ངེས་པར་དུ་འདི་མོ་ཟིག་འབྲི་དགོས་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དང་པོ་ཀློག་པ་པོ་གིས་རྩོམ་ཡིག་ཧྲིལ་བོ་ཁོང་དུ་ཆུད་པ་ལ་སྟབས་བདེ་བཟོ་དགོས་གི། ཀློག་པ་པོ་གིས་རྩོམ་ཡིག་ཧྲིལ་བོ་ཁོང་དུ་ཆུད་པ་ལ་སྟབས་བདེ་བཟོ་དགོས། དེ་འཕྲོ་ཀློག་པ་པོ་གིས་གནད་བསྡུས་བཀླགས་པ་ལ་བརྟེན་ནས། མྱུར་བ་མྱུར་བར་རྩོམ་ཡིག་གི་ནང་དོན་དང་སྒྲིག་གཞི་ཁོང་དུ་ཆུད་ཐུབ་པ་དང་། དེ་ལ་བརྟེན་ནས་མུ་མཐུད་དུ་རྩོམ་ཡིག་ཧྲིལ་བོ་ཀློག་དགོས་ག་མི་དགོས་གི་དེ་དག་གི་དོན་དུ་ད་ཐག་གཅོད་བྱེད་ཐུབ་དགོས། ད་གནད་བསྡུས་ནང་ང་ཅིག་བལྟས་བཏང་ངས་འདི་ཀློག་མི་དགོས་འདུག་ན་ད་ཀློག་རྒྱུ་མ་རེད། ལྟ་རྒྱུ་མ་རེད། གནད་བསྡུས་ཀྱི་སྤུས་ཀ་ལེགས་ཉེས་ཀྱིས་ག་བར་དཔྱད་རྩོམ་འགོད་ཐུབ་མིན་ཡང་ཐག་གཅོད་བྱེད་དགོས། ད་གནད་བསྡུས་ཧྲ་མི་ཧྲ་དེ་གིས་དཔྱད་རྩོམ་ཟིག་དུས་དེབ་སྟེང་ང་འགོད་ཐུབ་མིན་དེ་ཐག་གཅོད་བྱེད་ཐུབ་དགོས། ག་བར། རྩོམ་སྒྲིག་པ་གིས་དུས་རྒྱུན་དུ་གནས་དུས་ལ་བརྟེན་ནས་དཔྱད་རྩོམ་གྱི་ནང་དོན་ལ་རྒྱུས་ལོན་བྱེད་པ་དང་། དཔྱད་རྩོམ་གྱི་རིན་ཐང་ལ་བརྡར་ཤ་གཅོད་དགོས། གལ་ཏེ་གནས་དུས་བྲིས་པ་རྩ་ངེས་ཚང་ངེས་ཡིན་ན། སྤྱིར་བཏང་དུ་དཔྱད་རྩོམ་འབྲི་མཁན་གྱི་ཆུ་ཚད་དམའ་བ་ཐག་གཅོད་ཐུབ་ནི་རེད། ད་ཅི་ཞིག་གནས་དུས་བྲིས་ནོ་ཞིག་རྩ་ངེས་ཚང་ངེས་སོང་ན། འོ་ད་འདི་རྩོམ་པ་པོ་འདི་ཙི་གེ་ཆུ་ཚད་མེད་གི་ཟེར། ད་ལྟ་ཐག་གཅོད་ཐུབ་ནི་རེད། སྤྱིར་བཏང་ང་ཐག་གཅོད་ཐུབ་ནི་རེད། སྤྱིར་བཏང་ང་། ད་དམིགས་བསལ་ཁ་རི་ཁ་རི་ཡོད་ནི་རེད་དྲ། ཅང་བྱ་ད་འབྲི་མ་ཤེས་ནོ་གིས་བྲིས་ན་ཁག་པོ་ནི་མ་རེད་ཟེར་མ་གཏོགས། སྤྱིར་བཏང་ང་བྱ་ད་གནས་དུས་བྲིས་ནོ་ཡག་ཧྲ་མི་ཧྲ་དེ་གིས་ཁིར་གི་ཆུ་ཚད་འདི་མཚོན་ཐུབ་ནི་རེད། རྒྱུ་མཚན་དེའི་དབང་གིས་རྩོམ་པ་པོ་གིས་གནས་དུས་ཀྱི་གལ་ཆེན་རང་བཞིན་དང་གནས་དུས་ལེགས་པོ་འབྲི་བའི་དགོས་ངེས་རང་བཞིན་ལ་ད་ངོས་འཛིན་གང་ལེགས་བྱས་ལས། བལྟས་མ་ཐག་ཏུ་ལས་སླ་ཞིང་ཡོད་ཀྱང་ཆོག་ལ་མེད་ཀྱང་རུང་འདོད་པའི་གནས་དུས་འདི་ད་ནན་ནན་ཏིག་ཏིག་འབྲི་དགོས། ད་གནས་དུས་ཟིག་བྲིས་ན་འདི་མོ་གི་ཇི་ལྟར་རེ་བ་འདི་མོ་ལྔ་ཡོད། དང་པོ། གནས་དུས་ཀྱི་ཉུང་ཞིང་འབྲི་ལ་གནད་དུ་འཁེལ་བ་དང་ཐད་ཀར་ལྟ་བ་གཙོ་བོ་མཚོན་དགོས། འདི་དང་པོ་རེད། དེ་འཕྲོ། གཉིས་པ། རྩོམ་ཡིག་གི་ཁ་བྱང་དང་པོ་དང་ཁ་བྱང་ཟུར་པ། ཁྱད་པར་དུ་ལྟ་བ་མཚོན་པའི་ཁ་བྱང་ཆུང་བའི་རིགས་འོས་འཚམ་གྱི་རྣམ་པས་གནས་དུས་སུ་འབྲི་དགོས། འདི་ཚང་མ་འབྲི་དགོས། གནས་དུས་ནང་དུ་ད་ཁ་བྱང་གཙོ་བོ། ཁ་བྱང་ཟུར་པ། དེ་འཕྲོ་རང་གི་ལྟ་བ་མཚོན་ཐུབ་ནོ་ཁ་བྱང་ཆུང་བ་གི་རིགས། འདི་ཚང་མ་གནས་དུས་ནང་དུ་མཚོན་ཐུབ་དགོས། དེ་འཕྲོ་གསུམ་པ། གནས་དུས་ལ་བརྟེན་ནས་རྩོམ་ཧྲིལ་བོ་གི་སྒྲིག་གཞི་དང་ལྟ་བ་གཙོ་བོ་ཡང་མཚོན་ཐུབ་དགོས། བཞི་བ། གནས་དུས་ཀྱི་ཡིག་གྲངས་ནི་སྤྱིར་བཏང་དུ་ཚེག་བར་200གི་ཡན་ནས་བརྒལ་མི་ཆོག་འདི་ངེས་པར་དུ་ཤེས་དགོས། ད་200གི་ཡན་ཆད་འབྲི་ཆོག་གི་མ་རེད་ད། ད་རིང་ན་ད་200རེད། སྤྱིར་བཏང་ང་ད་ཐིག་ཕྲེང་བཞི་རེ་ལྔ་རེ་གསུམ་རེ་དུ་བྲིས་ན་ཆོག་གི། ད་ངོ་མ་ཆེ་རིང་གོ་འདི་ལས་བ་ཁོ་དཔྱད་རྩོམ་འདི་རྒྱ་ཆེ་གི་ཡ། འདི་ནང་ནས་བ་གི་གནས་དུས་ནང་ང་ད་ལས་ཙི་གེ་ཟིག་གནས་དུས་མ་རིང་ན་འབྲི་མི་ཐུབ་གི་འདུག་ན། ད་ཚེག་བར་200གི་ཡན་ཆད་བརྒལ་ཆོག་གི་མ་རེད། འདི་དག་འདི་གཏན་འཁེལ། དེ་འཕྲོ་ལྔ་བ། གནས་དུས་དང་རྩོམ་གྱི་དངོས་གཞི་ནི་ཡིག་ཚིགས་དང་ཡིག་དབྱིངས་མི་འདྲ་བ་ལ་བརྟེན་ནས་རྩོམ་པ་པོ་གི་མཚན་དང་གནས་ཚིགས་ཀྱི་བར་དུ་སྒྲིག་དགོས། འདི་འཇོག་སྲོལ་གང་འདྲ་ཟེར་ན། ཁོ་གི་གནས་དུས་ཀྱི་ད་ཡིག་ཚིགས་ལ་ཡིག་དབྱིངས་གཉིས་ཀ་རྩོམ་གྱི་དངོས་གཞི་གི་ཡིག་དབྱིངས་དང་འདྲ་ནི་མ་རེད། དེ་ལ་ཁྱད་པར་བྱེད་དགོས་ནི་རེད། ཆུང་དགོས་ནི་རེད། དེ་གང་ང་འཇོག་དགོས་ཟེར་ན། རྩོམ་པ་པོ་གི་མྱིང་ལ་གནས་ཚིགས་གཉིས་ཀྱི་བར་དུ་འཇོག་དགོས་ཟེར། ད་སོང་གནས་དུས་བྲིས་བཏང་སོང་དང་ཆེས་མཐའ་མཇུག་ག་བཞག་ན་ཆོག་ནི་རེད་ཟེར་ན་ཆོག་ནི་མ་རེད། ཁ་བྱང་གི་གོང་ང་བཞག་ན་ཆོག་ནི་རེད་ཟེར་ན་ཆོག་ནི་མ་རེད། རྩོམ་པ་པོ་གི་མྱིང་གི་སྔ་ན་བཞག་ན་ཆོག་ནི་རེད་ཟེར་ན་དེ་ཆོག་ནི་མ་རེད། གང་ང་འཇོག་དགོས་ཟེར་ན། རྩོམ་པ་པོ་གི་མཚན་དང་གནས་ཚིགས་གཉིས་ཀྱི་བར་དེ་ད་འཇོག་དགོས། དེ་མི་ཚད་གི་ཡིག་དབྱིངས། ད་ཅོ་གློག་ཀླད་གི་ནང་བཏགས་ན་ཡིག་དབྱིངས་ཆེ་ཆུང་ག་ཟེར། ད་གཉིས་པ་གསུམ་པ་ཟེར་གྱི་འདྲ་འདྲ་དེ་ག་ཡིག་དབྱིངས། ཡིག་དབྱིངས་འདི་དངོས་གཞི་གི་དཔྱད་རྩོམ་ལ་གཉིས་ཀ་འདྲ་ནི་མ་རེད། ཁྱད་པར་ཕྱེ་དགོས། ན་གནས་དུས་ཁ་ཤས་རེ་ཞིབ་འཇུག་གི་རྒྱབ་ལྗོངས་དང་དོན་སྙིང་མང་བོ་འབྲི་བ་དང་། ཅི་ཞིག་སྒྲུབ་པ་ངོ་སྤྲོད་བྱེད་པ་ལས་བྱེ་བྲག་གི་ནང་དོན་ཅི་ཡིན་པ་དང་བྱེ་བྲག་གི་ཆོས་ཉིད་ཅི་ཡིན་པ། བྱེ་བྲག་གི་འབྲས་བུ་ཅི་ཡིན་པ་ལ་སོགས་པ་བརྗོད་མེད་གི། དེ་ནི་གཞན་གྱི་གནས་དུས་འབྲི་རིགས་ཐ་ཚོ་དོ་སྣང་བྱེད་དགོས་ནི་གང་རེད་ཟེར་ན། ངོ་སྤྲོད་རང་བཞིན་གྱི་ཚིག་འབྲི་མི་ཉན་གི། ངོ་སྤྲོད་རང་བཞིན་གྱི་ཚིག་འབྲི་མི་ཉན་གི། གནས་དུས་ནང་། གཉིས་པ། རང་གིས་རང་ལ་དཔྱད་གཏམ་བརྗོད་མི་ཉན་གི། རང་གིས་རང་གི་ཅིག་དཔྱད་པ་གཏོང་རྒྱུ། དཔྱད་གཏམ་བརྗོད་རྒྱུ་འདྲ་འདྲ། གདེང་འཇོག་རྒྱུ་འདྲ་འདྲ་དེ་མི་ཆོག་གི། གསུམ་པ། ཁ་གསབ་ཀྱི་འགྲེལ་བཤད་རྒྱག་མི་ཆོག་གི། འགྲེལ་བཤད་དེ་ལ་ཡང་ཁ་གསབ་རྒྱུ་འདྲ་འདྲ་དེ་མི་ཆོག་གི། བཞི་བ། ལུང་ཚིག་འདྲེན་ཆོག་ནི་མ་རེད། ལུང་འདྲེན་ཆོག་ནི་མ་རེད། གནས་ཚིག་ནང་། གནས་དུས་ནང་། དེ་ངེས་པར་དུ་ཤེས་དགོས་ནི། ཁ་ཁུར་གི་གནས་དུས་ནང་དེ་ལུང་དྲངས་སོང་། ལུང་འདྲེན་ཆོག་ནི་མ་རེད། ལྔ་བ། རྩོམ་ཡིག་འདི་དང་ཞིབ་འཇུག་འདི་ལྟ་བུ་གི་ཚིག་འབྱུང་ཆོག་ནི་མ་རེད། ད་རྩོམ་ཡིག་འདི་ཟེར་གྱི་ན་འདྲ། ཞིབ་འཇུག་འདི་ཟེར་གྱི་ན་འདྲ། འདི་མོ་གི་ཚིག་བྱུང་ཆོག་ནི་མ་རེད། དྲུག་པ། སྨྱུག་ཐོགས་པ་དང་བདག་གམ་བདག་ཅག་ལྟ་བུའི་སྐྱེས་བུ་མཆོག་གི་སྒྲ་འབྱུང་མི་ཆོག་གི། ད་ཁ་ཁུར་གི་སྨྱུག་ཐོགས་པ་གི་ཅིག་བྲིས་བཏང་ཟེར་གྱི་ན། ཕྲན་གྱིས་ཟེར་གྱི་ན་འདྲ། ད་དེ་མོ་དེ་བྱུང་ཆོག་ནི་མ་རེད། བདག་ཟེར་གྱི་ན་འདྲ། བདག་གིས་ཟེར་གྱི་ན་འདྲ། འདི་མོ་གི་སྐྱེས་བུ་མཆོག་གི་སྒྲ་བྱུང་མི་ཆོག་གི། དེ་འཕྲོ་བདུན་པ། འགོ་བརྗོད་དང་མཇུག་བསྡུ་གི་ཁག་གི་ནང་དོན་ཇི་མ་ཇི་བཞིན་དུ་སྤོ་མི་རུང་གི། ཁ་ཁུར་གི་གནས་དུས་འབྲི་རྒྱུ་ཆེད་ལ་འགོ་བརྗོད་གི་ནང་གི་ཚིག་གི་ཐིག་ཕྲེང་ཟ་ཆ་ཚིག་ཇི་མ་ཇི་བཞིན་དུ་བྲིས་ཆོག་གི། སྤོ་རུང་འདུག་སྤར་རུང་འདུག་ཁ་ཁུར་ཟིག་གི་མཇུག་བསྡུ་བའི་སྐབས་ཀྱི་འཇའ་ད་ཐིག་ཕྲེང་ཟ་ཆ་ཚིག་ཐད་ཀར་དུ་བཞག་བཞག་ནི་འདི་ཆོག་ནི་མ་རེད། དེ་ནི་ཅན་གི་འདི་མོ་གི་འཇའ་ད་མཉམ་འཇོག་གོ་ས་དོན་དག་བདུན་གི། ངོ་སྤྲོད་རང་བཞིན་གྱི་ཚིག་མི་འབྲི་བ། རང་གིས་རང་ལ་དཔྱད་གཏམ་མི་བརྗོད་པ། ཁ་གསབ་ཀྱི་འགྲེལ་བཤད་མི་བྱེད་པ། ལུང་ཚིག་མི་འདྲེན་པ། རྩོམ་ཡིག་འདི་དང་ཞིབ་འཇུག་འདི་ལྟ་བུའི་ཚིག་མི་འབྱུང་བ། སྨྱུག་ཐོགས་པ་དང་བདག་གམ་བདག་ཅག་ལྟ་བུའི་སྐྱེས་བུ་མཆོག་གི་སྒྲ་མི་འབྱུང་བ། འགོ་བརྗོད་དང་མཇུག་སྡུད་ཁག་གི་ནང་དོན་ཇི་མ་ཇི་བཞིན་དུ་མ་སྤོར་བ། འདི་དག་འདི་ཡང་ཆེས་ཉམས་འཇོག་དགོས་ནི་གི་དོན་དག་གཅིག་རེད། དེ་འཕྲོ་ད་གནད་ཚིག་རེད། གནད་ཚིག་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་ན། དཔྱད་རྩོམ་གྱི་ཁ་བྱང་དང་གནད་བསྡུས་དང་དངོས་གཞི་བཅས་ལས་ད་འདམ་ནས་བྱེད། ཁ་བྱང་གི་ནང་ནས་ཡང་ཐོན་དགོས། དེ་འཕྲོ་དངོས་གཞི་གི་ནང་ནས་ཡང་ཡོད། གནད་བསྡུས་ཀྱི་ནང་ནས་དེའི་ནང་གི། དེའི་མིང་ང་། མིང་ཚིག་འདི་ཡང་ལ་ཡང་གི་བྱུང་གི་འདུག་ནོ་གི་མིང་དེ་དག་བསྟན་དགོས་ནི་རེད། མིང་བརྡ་དེ་དག་གོ་ནི་དེ་ཡང་ད་གནད་ཚིག་ཟེར། དེ་ན་གནད་ཚིག་དེ་ཞིབ་འཇུག་བྱ་ཡུལ་དང་ཞིབ་འཇུག་ཐབས་ལམ་ལ་སོགས་པ་འདི་དགོས་ནི་མི་ཚད་གི། དཔྱད་རྩོམ་ཞིག་ཏུ་ཉུང་མཐའ་མིང་བརྡ་གསུམ། མང་མཐའ་མིང་བརྡ་བརྒྱད་ལས་བརྒལ་མི་རུང་། འདི་མཉམ་འཇོག་དགོས། གནད་ཚིག་ན་ཉུང་ན་གསུམ་རེད། མང་ན་བརྒྱད་རེད། ད་གང་ལྟར་ཀྱང་འདིའི་བར་ན་འཇོག་ད་བརྒྱད་ཀྱི་ཡན་ཆད་དགུ་བཅུ་ཐམ་པ་ནི་འཇོག་མི་ཆོག་ད་ཉུང་ན་ལ་ཆེས་ཉུང་མཐའ་ན་ལ་གསུམ་གྱི་ཆེས་འཇོག་མི་ཉན། ད་དཔེ་བཞག་ན། ད་དཔེ་བཞག་ན་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་གི་ནང་གི་ཅིག་སྒྲིག་གཞི་ཟིག་བཤད་པ་གཏོང་རྒྱུ་ན། རྗེ་བཙུན་མི་ལ་རས་པ་ཟེར་གོ་འདི་ངེས་པར་དུ་ཐོན་དགོས་ནི་རེད། རྣམ་ཐར་ཟེར་འདི་ཐོན་དགོས་ནི་རེད། སྒྲིག་གཞི་ཟེར་གོ་འདི་ཐོན་དགོས་ནི། འདི་གསུམ་པོ་ངེས་པར་དུ་ཐོན་དགོས་ནི་རེད། དེ་གཅིག་དེ་ནས་གི་ལ་ད་འོ་འདིའི་ནང་ནས་བཤད་གོ་ནོ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་གི་ནང་གི་སྒྲིག་གཞི་རེད་ལ་ཟེར་ནོ་དེ་ཤེས་ཐུབ་ནི་རེད། མིང་བརྡ་འདི་ཚོ་ཁ་གི་ད་ཤེས་ཐུབ་ནི་རེད། དེ་ནི་ཅན་གི་ད་མིང་བརྡ་གསུམ། ཉུང་མཐའ་མིང་བརྡ་གསུམ། མང་མཐའ་མིང་བརྡ་བརྒྱད་ཀྱི་ཆེས་བརྒལ་མི་ཆོག་ཟེར། དེ་ན་འཐུས་ཚབ་རང་བཞིན་ལྡན་པ་དང་འདུ་འཕེལ་ཆེ་བ་དང་རྩོམ་ཧྲིལ་བོའི་ནང་དོན་མཚོན་ནུས་པ། ཉུང་ཞིང་གོ་སླ་ལ་ཀུན་ལ་གྲགས་པའི་ཐ་སྙད་དང་རིག་གཞུང་བརྡ་ཆད་ལས་རང་བཟོའི་བརྡ་ཆད་དང་བརྡ་རྟགས་ལ་སོགས་པ་འགོད་མི་ཆོག་གོ། ད་ཁ་ཁེར་ཟིག་ག་རང་བཟོའི་བརྡ་ཆད་དུ་གོ་རྒྱུ་མང་གི། ཁུ་དང་ད་ཚོ་ཆི་ཟིག་བཤད་གོ་ནོ་ལ་མི་ཤེས་ནོ་ཁ་གནད་ཚིག་གི་ནང་དུ་མོ་ལ་འོག་གི་དུ་མོ་གི་རང་བཟོའི་བརྡ་ཆད་དུ་སྤེལ་ན་མི་འགྲིག་གི། ཡོངས་གྲགས་གི་གཞུང་ལུགས་ཀྱི་བརྡ་ཆད་འདི་གོ་རྒྱུ་མ་གཏོགས་ད་རང་བཟོའི་བརྡ་ཆད་སྤེལ་ན་དུ་མི་འགྲིག་གི། དཔྱད་རྩོམ་མང་ཤོས་ལས་གནད་ཚིག་གསུམ་ནས་ལྔ་གི་བར་འདི་འདམ་ན་བྱེད། གསུམ་ནས་ལྔ་གི་བར་འདམ་ན་བྱེད། རྩོམ་ཡིག་ཁ་ཤས་ཀྱི་བརྗོད་བྱ་སྣ་གཅིག་ཅན་ལ་གནད་ཚིག་གསུམ་དང་། བརྗོད་བྱ་ཅུང་རྒྱ་ཆེ་བའི་དཔྱད་རྩོམ་ལ་གནད་ཚིག་ཅུང་མང་བོ་འདམ་ན་བྱས་ན་ཡང་བརྒྱད་ཀྱི་ཡན་ན་བརྒལ་མི་ཆོག་གནད་ཚིག་ནི་རྩོམ་གྱི་དངོས་གཞི་གི་ཡིག་ཚིག་དང་ཡིག་དབྱིངས་དང་ཁྱད་པར་བྱས་ནས་གནད་བསྡུས་ཀྱི་གཤམ་གྱི་ཚན་པ་ཞིག་ལ་སྒྲིག་དགོས། གནད་བསྡུས་ཀྱི་ཤུལ་ནས་གནད་ཚིག་འཇོག་དགོས་ནི་རེད། འཇོག་དགོས། དེ་ཡང་གནད་ཚིག་ནི་དཔྱད་རྩོམ་གྲུབ་པའི་རྗེས་སུ་ཁ་བྱང་དང་ཁ་བྱང་ཆུང་བ་དང་གཞན་ཡང་རྩོམ་གྱི་དངོས་གཞི་ལས་བྱུང་ཚད་མཐོ་ཞིང་གནད་འགག་ཅན་གྱི་མིང་བརྡ་འདམ་དགོས། ཁ་བྱང་ཁ་བྱང་ཆུང་བ། དེ་ཡན་ཆད་ནས་རྩོམ་དངོས་གཞི་གི་ནང་ནས་ད་ཁིར་གེ་བྱུང་འཇུག་གི་ཅན་ཁ་ཧ་ཅང་མང་ནོ་གི་མིང་བརྡ་འདི་དག་གོ་འདི་ད་ནང་འདམ་དགོས། དེ་ཟིན་ནི་མ་གཏོགས་དེའི་ནང་ནས་དཔྱད་རྩོམ་ནང་ནས་མེད་ནི་གི་མིང་བརྡ་འདི་ནང་འཇོག་ཆོག་གི་མ་རེད། དེ་ནི་ཅན་གི་གནད་བསྡུས་དང་གནད་ཚིག་འབྲི་རྒྱུ་འདི་ལ་ཞིག་གལ་ཆེན་རེད་ཟེར། འདི་ན་འདི་མོ་གི་འདི་ད་རེ་བ་ཆ་ཚིག་